བོད་ཡིག་ལ་དོ་སྣང་གནང་སྟངས་དེ་ད་ག་འདྲ་འདྲ་བ་ད་ལྟ་འདྲ་བོ་ཐོག་ཁ་འདྲ་རེད། ང་ཚོ་ཅ་ལག་དེ་འདྲས་ཀྱི་མིང་དེ་འདྲས་ཆུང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 ་དེ་འདྲས་ད་སྐད་རིགས་གཞན་དག་ནས་བེད་སྤྱོད་བཏང་སྟེ་དེ་འདྲས་མ་ཡིན་པ་བྱས་སོ་སོ་གི་བོད་སྐད་ཐོག་ནས་ག་འདྲས་ཡིན་པ་དེ་བེད་སྤྱོད་བཏང་ན་ཨ་ནི་ག་ལེ་ག་ལེ་བྱས་ནས་རིམ་པ་བཞིན་དུ་ཨ་ནི་མ་འོངས་པ་ག་འདྲ་བ་ད་བོད་ཡིག་གི་གནས་ཚད་མཐོ་བོ་དེ་ཚོ་ཡང་ག་ལེ་ག་ལེ་བྱས་ནས་ཡར་ཤེས་འགྲོ་ལ། ཨ་ནི་ང་ཚོ་ཆུང་ས་ནས་ང་ཚོ་ག་ལབ་རེད། འདི་ལ་དོ་སྣང་མ་བྱས་པ་ན་ཨ་ནི་ཆེན་པོ་ད་ང་ཚོ་ག་བ་བ་ལས། ཡང་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ད་ལྟ་གནས་མཆོག་རྡ་རམ་ས་ནས་ཀོ་ཤི་འགྲོ་ས་དེ་ལ་སླེབས་བསྡད་ཡོད། ད་དེ་རིང་ཁ་ཐུག་ཕ་སྐད་ལེ་ཚན་དེ་བརྒྱུད་ནས་ཨ་ནི་སྐད་ཆ་ཁ་ཤས་དྲི་ཡ་འགྲོ་ཡིན། སྐད་ཆ་གཙོ་བོ་དེ་གང་ཡིན་ཟེར་ན། ད་ལྟ་ང་ཚོ་ནམ་རྒྱུན་འཚོ་བ་ནང་ལ་ཡ་ཨ་ནི་རྒྱ་གར་སྐད་དང་དབྱིན་ཇི་སྐད་ཚིག་ཁ་ཤས་ཅིག་དེ་བོད་སྐད་ཡིན་ཤག་ཤག་བྱས་ནས་བེད་སྤྱོད་བཏང་བསྡད་ཡ་དེ་འདྲའི་སྐོར་ལ་ཡ། ཨ་ནི་བོད་སྐད་ག་རེ་ལབ་ཡོད་མེད་སྐད་ཆ་དྲི་ཡ་དང་། ཨ་ནི་སྤུན་ཀྱག་གི་སྐོར་ལ་ཡ་ཨ་ནི་ཨ་མ་གི་སྤུན་ཀྱག་རེད། ཨ་མ་གི་སྤུན་ཀྱག་རེད་ལབ་བསྡད་ཅིག་མ་གཏོགས་ཨ་ཁུ་ཨ་ཞང་རེ་རེ་ནས་མིང་བཏགས་ཤེས་ཡ་དེ་དེ་ཁག་པོ་འདྲ་བོ་བྱུང་བསྡད་ཡིན་ཙང་། དེ་འདྲའི་སྐོར་ལ་སྐད་ཆ་དྲི་འགྲོ་བ་ཡ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནི་སྤུན་ཀྱག་དེ་ཚོ་སྐོར་ལ་ཡ་ད་ལྟ་ང་ཚོ་ཨ་ཁུ་ཨ་ཞང་དང་ཅིག་མང་པོ་ཅིག་ལབ་ཡོད། ཨ་ནི་ཟེར་མཁན་དེ་ཚོ་འདྲ་བོ་དེ་ཚོ་སྐད་ཆ་དྲི། ཨ་ནི་དང་པོ་ཁྱེད་ཀྱི་ངོ་སྤྲོད། མཉམ་དུ་བྱས་ནས་མཉམ་དུ་ལེན་ན་རྒྱབ་ལ་འགྲིག་ར། དེ་ཡང་མཉམ་དུ་ལེན་ར། ཡ་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཁྱེད་རང་གཉིས་ངོ་སྤྲོད་མདོར་བསྡུས་ཅིག་གནང་ན་འགྲིག་ས་རེད། དང་པོ། ངའི་མིང་ལ་འཇིགས་མེད་ཆོས་སྐྱིད་ཡིན། ཨ་ནི་ང་རང་པད་མ་བཀོད་པ་ཡིན། ལགས་སོ། ཨ་ནི་ང་ཝཱ་ར་ཎ་སི་སློབ་གྲྭ་ནས་ཡིན། ལགས་སོ་ལགས་སོ། ཨ་ནི་ད་བོད་སྐད་ཡག་པོ་ཡོད་ར། ཁྱེད་ཚོ་ཅི། ཨ་ལེ་ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་ཆེ། མོ་རང་ངའི། ཨ་ལེ་ལགས་སོ་ལགས་སོ། ཨ་ནི་ང་དང་པོ་ཐ་སྙད་གསར་བ་ཟེར་དགོས་རེད། ད་ཅི་ང་ཚོ་འཕྲུལ་ཆས་ཀྱི་སྐོར་ནམ་རྒྱུན་ང་ཚོ་ནང་ལ་དེ་འདྲའི་བེད་སྤྱོད་ཡ་དྲི་བའི་འདྲ་བོ་དེ་འདྲའི་སྐོར་ལ་བོད་སྐད་ཀྱི་ག་འདྲ་ལབ་ཡོད་མེད་སྐད་ཆ་ཁ་ཤས་ཅིག་དྲི་རོགས། ལགས་སོ། ཨ་ནི་ཊི་ཝི་ལ་ག་ལབ་ཀྱི་རེད་བོད་སྐད་ཀྱི། བརྙན་འཕྲིན། བརྙན་འཕྲིན་ལབ་ཀྱི་རེད། ཨ་ནི་རི་མོཊ་ཀོན་ཊོལ་ལ། རི་མོཊ་ཀོན་ཊོལ་ལ། རི་མོཊ་ལ། རྒྱང་འཛིན། རྒྱང་འཛིན། མཉམ་དུ་ཡིན་ད། ལགས་སོ། ཨ་ནི་སི་པི་ཀར། རྒྱང་བསྒྲགས། རྒྱང་བསྒྲགས་ལབ་ཀྱི་རེད། སྒྲ་སྒམ་ལབ་ཀྱི་རེད། སྒྲ་སྒམ། རྒྱང་བསྒྲགས་ལབ་ཀྱི་རེད་ར། ཨ་ནི་ཨེར་ཕོན་ལ། ཨེར་ཕོན་ལ། ཨེར་ཕོན་ལ་ག་ལབ་རེད། རྣ་ཤུ། རྣ་ཤུ། རྣ་ཤུ་རེད། རྣ་ཤུ། ཨོ་ད་ག་རང་རེད། ཨ་ནི་མའི་ཀྲོ་ཕོན། མའིག་ལ། དེ་ལ་ད་རྒྱང་བསྒྲགས་རང་ལབ་རེད། རྒྱང་བསྒྲགས་ལབ་ཀྱི་འདུག་ཨ་ནི་འདི་ནང་ལ་ག་ལབ་ཀྱི་འདུག་ན་སྐད་སྦུག་ཡིན་ལ། སྐད་སྦུག་ལ་ད། སྐད་སྦུག་ཡིན་ཅིག་འདུག་རྒྱང་བསྒྲགས་ལབ་ཀྱི་འདུག་ར། གཅིག་པ་རེད་ར། ཨ་ནི་རེ་ཌི་ཡོ་ལ། རེ་ཌི་ཡོ་ལ་ག་ལབ་རེད། རླུང་འཕྲིན། རླུང་འཕྲིན་ཨོ། རླུང་འཕྲིན་ལབ་ཀྱི་རེད་ར། ཨ་ནི་འདི་ནང་ལ་སྒྲ་སྡུད་འཕྲུལ་ཆས་ལབ་བཞག་པའི་ཁ་ཤས་ཀྱི། ཨ་ནི་ལེབ་ཊོབ་ལ། གློག་ཀླད། གློག་ཀླད། ཨ་ནི་ཀི་བོཌ་ལ། ག་ལབ། མཛུབ་གནོན། མཛུབ་གནོན་ཡིན་གྱི་རེད། ཀི་བོཌ་ལ་འདི་ལ་མཐེབ་གཞོང་ལ། མཐེབ་གཞོང་། མཐེབ་གཞོང་། ལགས་སོ་ལགས་སོ། ཨ་ནི་ད་ང་སྤུན་ཀྱག་གི་སྐོར་ནས་སྐད་ཆ་ཞིག་དྲི་རོགས། ང་ཚོ་སློབ་སྟོན་ལ། དཔེར་ན་གང་ཡིན་ཟེར་ན་ང་ཚོ་ད་ལྟ་མང་པོ་ཞིག་གིས་པཱ་ལགས་ཀྱི་སྤུན་ཀྱག་རེད་ཟེར་འདྲ་བོ་དང་ཨ་མ་ལགས་ཀྱི་སྤུན་ཀྱག་རེད་ཟེར་འདྲ་བོ་མ་གཏོགས་ཡོད། ཨ་ཁུ་དང་ཨ་ཞང་དང་ཨ་སྲུ་དང་མང་པོ་ཞིག་ལབ་ཡོད་ར། དེ་ཚོ་རེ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 ་ནས་ཞེ་དྲག་ལབ་ཐུབ་མི་འདུག་ར། དེ་འདྲའི་སྐོར་གྱི་དེ་ག་ཡིན། ད་དཔེར་ན་ནང་མི་ཞིག་ཡིན་པ་ཡིན་ན་པཱ་ལགས་ཨ་མ་ལགས་དེ་ཧ་གོ་ཤག་ཤག་བྱེད་ར། ཨ་ནི་ད་དང་པོ་པཱ་ལགས་ཀྱི་སྐོར་ལ་ཅིག་རེད་ཟེར་ན་པཱ་ལགས་ཀྱི་པཱ་ལགས་ལ་ག་ལབ་ཀྱི་རེད། པཱ་ལགས་ཀྱི་པཱ་ལགས་ལ་སྤོ་བོ་ལབ། ད་ང་ཚོ་འདྲ་བོ་ཅིག་སྤོ་བོ་ལབ་ཀྱི་རེད། སྤོ་བོ་ལབ་ཀྱི་རེད། དེ་ནས་ང་ཚོ་ལུང་པ་ཚོ་ཁམས་ཕྱོགས་འདྲ་བོ་ཡིན་ན་ཨ་མྱེས་ལབ་ཀྱི་རེད། ཨ་མྱེས་ལབ་ཀྱི་རེད། སྤོ་བོ་ལབ་ཀྱི་རེད། ཨ་ནི་པཱ་ལགས་ཀྱི་ཨ་མ་ལགས་ལ། པཱ་ལགས་ཀྱི་ཨ་མ་ལགས་ལ། པཱ་ལགས་ཀྱི་ཨ་མ་ལགས་ལ་རྨོ་མོ་ལབ་ཀྱི་རེད། རྨོ་མོ་ལབ་ཀྱི་རེད། རེད་རེད་རེད། རྨོ་མོ། སྤོ་བོ་དང་རྨོ་མོ་རེད་ར། ཨ་ནི་པཱ་ལགས་ཀྱི་སྤུན་ཀྱག་བུ་དེ་ལ། ཨ་ཁུ། ཨ་ཁུ་ར། ཨ་ནི་པཱ་ལགས་ཀྱི་སྤུན་ཀྱག་བུ་མོ་ཟིག་ན། ཨ་ནེ། ཨ་ནེ་ལབ་ཀྱི་རེད་ར། པཱ་ལགས་ཀྱི་དེ་བྱས། ཨ་ནི་ད་ཨ་མ་ལགས་ཀྱི་སྐད་ཆ་དྲི་རོགས། ཨ་མ་ལགས་ཀྱི་པཱ་ལགས་ལ། ཨ་མ་ལགས་ཀྱི་པཱ་ལགས་ལ་ཁ་ཉེ་རེད། ང་ཚོ་སྤོ་བོ་རང་ལབ་ཀྱི་རེད། སྤོ་བོ་ར་གཅིག་པ། ཨ་མ་ལགས་ཀྱི་ཨ་མ་ལགས་ལ། རྨོ་མོ་རང་ལབ་ཀྱི་རེད། རྨོ་མོ་ལབ་ཀྱི་རེད་ར། རེད་རེད། ཨ་ནི་ཨ་མ་ལགས་ཀྱི་སྤུན་ཀྱག་བུ་མོ་དེ་ག་རེ་རེད། ཨ་སྲུ། ཨ་སྲུ། རེད། ཨ་སྲུ། ཨ་ནི་ཨ་མ་ལགས་ཀྱི་སྤུན་ཀྱག་དེ་ཨ་ནི་བུ་དེ་ལ། ཨ་ཞང་། ཨ་ཞང་ར། ཨ་ཁུ་དང་ཨ་ཞང་། ད་དེ་ཡིན་པ་བྱས། ཨ་ནི་པཱ་ལགས་ཀྱི་ པཱ་ལགས་ཀྱི་སྤུན་ཀྱག་གི་བུ་དེ། རང་གི་ག་རེ། པཱ་ལགས་ཀྱི་སྤུན་ཀྱག་གི་བུ་དེ་ལ། པཱ་ལགས་ཀྱི་སྤུན་ཀྱག་གི་བུ། དེ་སོ། པཱ་ལགས་ཀྱི་སྤུན་ཀྱག་བུ་ལ་ག་རེ། པཱ་ལགས་ཀྱི་སྤུན་ཀྱག་བུ་ལ་ཨ་ཁུ་རང་རེད་ད། ཨ་ཁུ། པཱ་ལགས་ཀྱི་སྤུན་ཀྱག་དེ་ཨ་ཁུ་ར། ད་ཨ་ཁུ་གི་བུ་དེ། ཨ་ལས་ཚ་བོ། ཚ་བོ། ཨ་ལས། ཨུ་ཅོ་རུ་ལན་གྱི་ང་ཚོ། ད་ཅི་ཡ་ཡིན་ན་ཆུང་ཆུང་རོ་མེད་དོ། སྤུན་ཀྱག་རེད། ཨ་ལས་ལས་ལས་ཨོ་པཱ་ལགས་ཀྱི། ང་ཚོ་ཅུང་ཅུང་སྤུན་ཀྱག་འདྲ་བོ་ཆགས་ཡོད་རེད། རེད་རེད་རེད། ཨ་ནི་རང་གི་སྤུན་ཀྱག་གི་བུ་དེ་རང་གི་ག་རེ། ང་རང་གི་སྤུན་ཀྱག་གི་བུ། ང་རང་གི་ད་ཨ་ཅག་འདྲ་བོ་གི་བུ་ལ། ཨ་ཅག་གི་བུ་དེ་རང་གི་ག་རེ། ངའི་བུ་མོ་ཆགས་རེད། བུ་ཡིན་ན་བུ་མོ། བུ་ཡིན་ན། རང་གི་བུ་མོ། མ་རེད་མ་རེད། ངའི་གལ་སྲིད་བུ་ཡིན་ན་ངའི་གི་བུ་འདྲ་བོ་རང་ཆགས་ཡོད་རེད། བུ་ལ་ཡོད་རེད། ཚ་བོ་མ་རེད། ཨ་ཅག་གི་བུ་ལ། ཚ་བོ་ལ་ཡིན་མ་རེད། ཨ་ནི་རང་གི་ཚ་བོ་དེ་ག་འདྲ་དེ་རང་གི་ཚ་བོ་རེད། དེ་ང་ཚོ་ཨ་ལས། གལ་སྲིད་རང་ལ་རང་གི་ཕ་རང་གི་ག་རེ་རེད། རང་གི་བུ་ཡིན་ན་བུ་ལ་གི་ར། ཨ་ཁུ་ཡིན་ན་ཨ་ཁུ་ལ་གི་ར། སྤུན་ཀྱག་ཡིན་ན་སྤུན་ཀྱག་སྤུན་ཀྱག་གི་བུ་དེ་རང་གི་ག་རེ། ཚ་བོ་འགྲོ་སྟངས་དེ་རེད། ད་ཡིན་ན་ཡང་ང་ཚོ་འགྲོ་སྟངས་དེ་ཁ་ཁ་ཡོད་རེད། ང་ཚོ་ཡིན་ན་བུ་འགྲོ་སྟངས་ཅིག་རེད། བུ་ཅིག་རེད། དེ་མ་འོ་ཧ་ལ་བུ་འགྲོ་སྟངས་ཅིག་རེད། ཨ་ལས་ཨོ་བུ་ངས་ཀྱང་བྱས་ན་ཚ་བོ་ལ་ཡོད། བུ་ཅིག་ཡིན་ན་ཚ་བོ། ཨ་ནི་བུ་མོ་ཅིག་ན་ཚ་མོ། དེ་དངོས་གནས་བྱས་ན། སྤྱིར་བཏང་ནས་ཚ་བོ་དང་ཚ་མོ་ལ་ཅིག་བརྩི་ཡ་ཞིག་ཡོད་ར། དེ་རང་ཚོ་བརྩི་ཡ་ཡོད་རེད། ཚ་བོ་ཚ་མོ་ཡོད་ར་ཁོ་ཚ་ལ། བརྩི་ཡ་ཡོད། བརྩི་ཡ་ཡོད། ག་འདྲ་དེ་ལ་ཚ་བོ་དང་ཚ་མོ་བརྩི་ཡོད། ང་ཚོ་སྲས་ཀྱི་ཚ་བོ་ཚ་མོ་ལ་ཡིན་མ་རེད། ཨ་ལས། ང་ཚོ་ཡང་བུ་དང་བུ་མོ་འགྲོ་ལོང་ད། ཁ་ཤས་ངའི་ག་ཅི། ངའི་ཨ་ཅག་གི་ཕྲུ་གུ་འགྲོ་ཡིན་ན་ང་ལ་ཨ་མ་ཆུང་ང་འགྲོ་ལ་ཡིན། ཨ་ལས། ཡ་ཡ་ཡ། ཨ་ནི་རོ། པཱ་ལགས་ཀྱི་པཱ་ལགས། པཱ་ལགས་ཀྱི་པཱ་ལགས། པཱ་ལགས་ཀྱི་ལ་ས་ས། ལ་སྤོ་བོ་ལ་ཡིན་ལ་ནི། སྤོ་བོ་གི་སྤོ་བོ་དེ། སྤོ་བོ་གི་སྤོ་བོ་ལ། པེ་པེ་ལ་ཡིན། པེ་པེ། ཨ་ལས། པད་མ་དགོན་པ་གི་སྐད་རེད། ང་ཚོ་པེ་པེ་ལ་ཡིན་རེད། ཨ་ལས་སྤོ་བོ་གི་སྤོ་བོ་དེ་པེ་པེ། ཁྱེད་ཚོ་པེ་པེ་ལ་ཡིན། ང་ཚོ། ང་ཚོ་ཨ་མྱེས། ཨ་མྱེས་རེད། ཨ་མྱེས་ཡུམ་གཉིས་ལ་ཡིན་རེད། སྤོ་བོ་གི་སྤོ་བོ་དེ་ཨ་མྱེས་ཡུམ་གཉིས་ལ་ཡིན་རེད། ང་ཨ་མ་ལ་ཡི་གཅིག་པར་ཨ་མྱེས་ཡུམ་གཉིས་ལ་ཡིན་རེད། ཨོ་དེ་འདྲ་རེད། ཨ་ནི་ད་ང་ཡང་གཞན་པ་ཅིག་དྲིས་རོགས། དྲིས་ན་འགྲིག་ར། དཔེར་ན་ང་ཚོ་ད་ལུས་ཀྱི་ཆ་ཤས་ཅིག་དྲིས་ཡིན་ད། དཔེར་ན་མིག་ཡིན་ན་སྣ་ཁ་ཚ་ཧ་གོ་ར། ད་དཔེར་ན་མཛུབ་གུ་ལྔ་ཡོད་ར། མཛུབ་གུ་ལྔ་འདི་ལ་མིང་རེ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 ་ལོགས་ཀ་ལོགས་ཀ་ཡོད་ར། ཡོད་ར། ཡོད་རེད་ཡོད་རེད། དེ་ཅི་ལ་ད། འདི་ལ། མཐེ་བོང་མཐེ་བོང་། མཐེ་མོ། མཐེ་བོང་། འདི། འདི་ལ་མཛུབ་མོ། མཛུབ་མོ་ཁ། འདི་ལ་ག་རེ། ན། མ་རེད། མཛུབ་མོ་ལ་ཡིན་མ་རེད། མཛུབ་མོ་ཚང་མ་མཛུབ་མོ་ར། ཚང་མ་མཛུབ་མོ་ར། མཐེ་མོ་བྱས། ཨ་ནི་འདི་ལ། འདི་སུ་པ་ད། ཡ་ཁྱོད་དེ་ཅི་ད་མ་ཁྱོད་དེ་ཁྱོད་སྐད་དེ་ཅི་འཇུ་སོང་། མཐེ་མོ་བྱས། མཐེ་མོ་བྱས། ད་ལེབ་འདུག་ང་ཚོ་འདྲ་བ་ཡིན་ན་གོང་མཛུབ་ལབ་ཀྱི་རེད། གོང་མཛུབ། གོང་མཛུབ། དེ་ཚོ་ལབ་ཀྱི་རེད། གོང་མཛུབ་དེ་དཀྱིལ་མ་དེ་ལ་ལབ་ཀྱི་རེད། དཀྱིལ་མ་དེ་ལ་དཀྱིལ་མཛུབ་ལབ་ཀྱི་རེད། ཨ་ལས་དཀྱིལ་མཛུབ་རེད་ད། དཀྱིལ་མཛུབ་ལབ་ཀྱི་རེད། ད་གོང་མཛུབ་དེ་ལབ་དགོས་ན། གོང་མཛུབ། མཐེ་མོ། གོང་མཛུབ། དཀྱིལ་མཛུབ། ར། སྲིན་ལག་སྲིན་མཛུབ། སྲིན་མཛུབ། ཨ་ནི། ཨ་ནི་མཐེབ་ཆུང་། མཐེབ་ཆུང་། མཐེབ་ཆུང་། ང་ཚོ་མཛུབ་ཆུང་མ་ལབ་ཡོད། ཁ་དྲུག་ཁ་དྲུག་ལབ་ཟེར་ཡིན་ལབ་ཡོད། ཀུ་ཅི་ཀུ་ཅི་ལབ་དེ་ཐུང་ཙམ་ལབ་ཡོད་རེད་ཅེས་སོ། ཨ་ནི་འཇང་གི་ཡོད་སྐྱེ་ཡོད་ལབ་ཡོད། པ་ས་དེ་ཙམ་པ་ཅ་ནོ་ལུན་འདི་ནི་ཀྲུ་ཀྲུ་དང་གནའ་སྔ་མོ་ཐ་མ་ཡོད་མ་ར། འཇང་གི་ཡོད་སྐྱེ་ཡོད་ར། ད་ལ་མཆོད་པ་ཕུལ་སྐྱེ་ཡོད་ལབ་ཡོད་ར། ད་ལ་མཆོད་པ་ཕུལ་དེ་འདི་ནི་མཆོད་པ་ཕུལ་དོ། མཆོད་པ་ཕུལ་ན་འདི་མ་རེད། ང་ཚོ་འདི་འདྲ་ལབ་ཡོད། འདི་ག་ལ་ར། འདི་ལ་སྲིན་མཛུབ་རེད་ད། སྲིན་མཛུབ། སྲིན་མགོན་མགོན་མགོན་རྒྱབ་ས་ཡིན་ཟེར། སྲིན་མགོ་ཡ་མཛུབ་དཀྲིས་དང་དངུལ་མཛུབ་དཀྲིས་ཚང་མ་འདི་ལ་རྒྱབ་ར། ད་འདི་ལ་དེ་ག་ལ་ཡོད་ར། སྲིན་ལག་སྲིན་ལག་སྲིན་ལག་མ་རེད་མ་རེད་མ་མཛུབ་ཆུང་ཟེར། མཛུབ་ཆུང་། འདི་ལ་དེ་ཚང་མ་ར། མི་སྐྲག་མི་སྐྲག་ལ་ཟེར་ཡིན་ལ། མི་སྐྲག་མི་སྐྲག་ལ་ན་ཧ་གོ་ཡ། ཧ་གོ་མེད། ང་ཁྱོད་ལ་ཞིག་མེད་ལ་ལོ་ཁོ་ཡོང་དོ་པ་ཆེ། མི་སྐྲག་མི་སྐྲག་འདི་ལ་ཚང་མ་ཀུ་ཤི་ཀུ་ཤི་ལ་ཡོད་ར་ཞིག་ཡོད་ར། འདི་ལ་ཚང་མ་ཞིག་མེད་ལ་མི་སྐྲག་ལ་ཡོད། ཡག་པོ་ཆགས་མ་སོང་། ཡག་པོ་ཆགས་སོང་ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་འདི་རོ་ཨ། ཁྱེད་དང་ང་ཚོ་བོད་སྐད་དེ་ཏོག་ཙམ་ཉམས་ཆག་པོ་འདྲ་རུ་ར། མང་ཆེ་བ་ཅིག་རྒྱ་སྐད་འདྲ་བོ་དང་དབྱིན་ཇི་སྐད་འདྲ་བོ་བྲིས་བྲིས་དང་ནི་ལབ་བསྡད་ཡོད་ར། དེའི་སྐོར་ལ་འདྲ་བོ་དེ་ཡུ་ཊུབ་འདྲ་བོ་བཟོ་བསྡད་ཡོད། ཡུ་ཊུབ་ནང་བླུགས་བསྡད་ཡོད། ཨ་ནི་ཡུ་ཊུབ་འདི་ནང་ལ་ནི་འདི་ནང་སླེབས་ཀྱི་ར། ཨ་ནི་དེའི་སྐོར་ལ་ད་ལྟ་ང་དམིགས་བསལ་གྱི་ལོ་ཆུང་བ་ཚོ་ལ་སྐད་ཆ་དྲི་ས་རག་ན་ལོ་ཆུང་བ་ཚོ་ལ་སྐད་ཆ་དྲིས་ཡོད་ར། ཨ་ནི་ཁྱོད་གཉིས་གདོང་ལེན་དེ་བྱས་ལན་རྒྱག་གནང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་དེའི་སྐོར་ལ་ཡང་ཁྱེད་རང་གཉིས་ཀྱི་བསམ་ཚུལ་འདུག་ཅིག་བཤད་ན་འགྲིག་ས་རེད་ད་ཅིག་བསམ་ཚུལ། དེ་སྐད་ད་ཅིག་ག་རེ་ན་ཤོག་ད་བོད་སྐད་རྒྱག་ན་བོད་སྐད་དག་མ་ཞིག་རྒྱག་དགོས་ཡོད་མེད་འདྲ་བ་དང་ཅིག་དེ་འདྲའི་སྐོར་ལ་ཅིག་བསམ་ཚུལ་འདྲ་བོ་ཡོད་ན་ཅིག་བཤད་རོགས་གནང་། བསམ་ཚུལ་རང་ཡོད། ག་རེ་ཡིན་ན་ག་རེ་ཡིན་ན་ཅིག་བཤད་ན་འགྲིག་ད་བསམ་ཚུལ་ལབ་ན་ག་རེ་ལབ་ད་ང་ཚོ་ད་བོད་པའི་ཕྲུ་གུ་དེ་ཚོ་ད་དེང་སང་ད་ག་ལོ་རེད། བོད་ཡིག་ལ་དོ་སྣང་དེ་ཡག་པོ་བྱས་ནས་གནང་དགོས་འདུག་བསམ་གྱི་འདུག་གཞན་དག་རེད་འདྲ་བོ་རེད། ཨ་ནི་བོད་ཡིག་ལ་དོ་སྣང་གནང་སྟངས་དེ་ད་ག་འདྲ་འདྲ་བོ་ད་ད་ལྟ་འདྲ་བོ་ད་ག་ལོ་རེད། ང་ཚོ་ཅ་ལག་དེ་འདྲས་ཀྱི་མིང་དེ་འདྲས་ཆུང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 ་དེ་འདྲས་ད་སྐད་རིགས་གཞན་དག་ནས་བེད་སྤྱོད་བཏང་སྟེ་འགྲོ་དེ་མ་ཡིན་པ་བྱས་སོ་སོ་གི་བོད་སྐད་ཐོག་ནས་ག་འདྲ་ཡིན་པ་དེ་བེད་སྤྱོད་བཏང་ན་ཨ་ནི་ག་ལེ་ག་ལེ་བྱས་ནས་རིམ་པ་བཞིན་དུ་ཨ་ནི་མ་འོངས་པ་ག་ལོར་ད་ང་བོད་ཡིག་གི་གནས་ཚུལ་གཙོ་བོ་དེ་ཚོ་ཡང་ག་ལེ་ག་ལེ་བྱས་ནས་ཡང་ཤེས་འགྲོ་ལ། ཨ་ནི་ང་ཚོ་ཆུང་ས་ནས་ང་ཚོ་ག་ལོར་རེད་དེ་ལ་དོ་སྣང་མ་བྱས་པ་ན་ཨ་ནི་ཆེན་པོ་ད་ང་ཚོ་ག་གོ་བ་ལས་བྱེད་ཡོད་ར། འོ་འདྲ་འགྲོ་ཆགས་ཡོད་རེད་བསམ་གྱི་འདུག་ཨོ་ཡ། ཨ་ནི་ང་ཚོ་ཆུང་ས་ནས་ད་ལྟ་ཅོ་ཅོ་རང་གིས་ད་ལྟ་དྲི་བ་དྲིས་ཡ་ད་དེ་འདྲའི་གནང་དུས་སྐབས་སུ་ཨ་ནི་ང་ཚོ་ཡང་དམིགས་བསལ་ད་ག་ལའོ། ཨ་ནི་དེ་སོ་སོ་མ་ཤེས་མཁན་དེ་ཚོ་ང་ཡི་དེ་ཤེས་ཀྱི་མི་འདུག་ལས་དོ་སྣང་འགྲོ་དམིགས་བསལ་སྤྲད་ཡ་དང་ཨ་ནི་ད་ང་ཡི་ད་མ་འོངས་པ་དོ་སྣང་ག་རེ་བྱེད་དགོས་འདུག་འགྲོ་སོ་སོ་གི་ཞན་ཆ་དེ་ཚོ་དེ་ཚ་དགོས་འདུག་འོ་འགྲོ་རེད། ཡ་ཡ། ཨོ་ཡ་ཐུགས་རྗེ་ཆེ་ཨ། ཨོ་ཡ་ཐུགས་རྗེ་ཆེ། ལའོ། ཐུགས་རྗེ་ཆེ།